की आज। लड्डू, समोसा। इधर नाश्ता है। रोज तो नहीं मिलेगा काजू बादाम वाला नाश्ता। ले, नाश्ता ले लो, काजू। कौन सा बाजार में लड्डू है जी? ये लो, बाजार में लड्डू है, लो। नाम क्या है, नाम? हाय, मेरा नाम है अनु चकमा। अभी हमें मार्केट में आए, आप लोग आ सकते हैं बहादुरघाट। अच्छा, ཚང་མ་ལོ་ལ་ཨ་ནི་ཞོགས་ཀས་བདེ་ལེགས་མང་པོ་ཡོད། ད་ད་རིང་གི་ཉིན་མོ་དེ་ཨ་ནི་དམིགས་བསལ་གྱི་ཉིན་མོ་ཆགས་ཀྱི་འདུག་ཨ་ནི་དམིགས་བསལ་གྱི་ཉིན་མོ་ག་རེ་བྱས་ཆགས་ཀྱི་ཡོད་ལབ་ན། ཨ་ནི་ད་རིང་ཏ་རིག་31གི་ཨ་ནི་སྤྱི་ཟླ་10པ། ཨ་ནི་ང་རང་ཚོ་གི་ཚོང་པའི་སྐྱིད་སྡུག་གི་ཁྲོམ་ས་དེ་ཨ་ནི་ད་རིང་འགོ་འཛུགས་བྱེད་ཀྱི་ཡོད་རེད། ཨ་ནི་ད་ད་རིང་ཉིན་མོ་དེ་ཨ་ནི་གཟའ་སྐར་མ་དང་ག་རེ་ཡིན་ནའི་ད་ང་རང་ཚོ་བོད་པའི་ནང་ལ་ཨ་ནི་བཤད་སྲོལ་ཡོད་རེད་བ། ཨ་ནི་ཡག་པོ་འདུག་རེད་བ། ཨ་ནི་ད་རིང་གི་ཉིན་མོ་དེ་ཨ་ནི་ང་ཚོ་གཅིག་པོ་མིན་པ་བྱས། གུར་གའོང་བྱས། ཨ་ནི་ད་ལྟ་བི་ཝ་ནི་བྱས། ས་གནས་ལྔ་དྲུག་བྱས། ཨ་ནི་ད་རིང་གི་ཉིན་མོ་དེ་ལ་ཨ་ནི་ཁྲོམ་ས་དེ་འགོ་འཛུགས་བྱེད་ཀྱི་ཡོད་ས་རེད། ལགས་སོ། ད་ང་ད་ལྟ་དེ་ཁྲོམ་ས་ལ་སླེབས་བསྡད་ཡོད། ཁྲོམ་ས་ལ་སླེབས་བསྡད་ཡོད། ཨ་ནི་ངས་ད་རིང་གི་ཉིན་མོ་དེ་ལ་ཨ་ནི་ག་རེ་ག་རེ་བྱེད་ཀྱི་ཡོད་མེད་ཨ་ནི་ངས་ཚང་མ་ལོ་ལ་སྟོན་ཆོག་རོ། ད་ད་ལྟ་ང་ཁྲོམ་ས་ལ་སླེབས་ཚར་ཟིན། ད་ད་རིང་ཉི་མ་ཡང་ཡག་པོ་འདུག་རོ། ད་དང་པོ་ཉིད་ལ་དེ་ཁྲོམ་ས་ནང་མ་འགྲོ་སྔོན་ནས་ང་བྱ་བྱིའུ་དེ་ཚོ་ལ་ཨ་ནི་ཁ་ལག་ཅིག་ད་ང་རང་ངོས་ནས་ད་ཁ་ལག་ཅིག་སྤྲད་ཡ་ཡིན་པ། ནམ་རྒྱུན་ནས་སྤྲད་བསྡད་ཀྱི་ཡོད་རེད། ཨ་ནི་ད་རིང་དམིགས་བསལ་གྱི་ཨ་ནི་ཉི་མ་ཡག་པོ་བྱས། ཨ་ནི་ད་རིང་གི་ཉིན་མོ་དེ་ཨ་ནི་ཁྲོམ་ས་གི་འགོ་འཛུགས་ཉིན་མོ་རེད་བ། ཨ་ནི་འོ་དེ་བྱས་ཙང་ཨ་ནི་ངེད་ཀྱིས་ད་རིང་བྱིའུ་ལ་སྨོན་ལམ་ཅིག་བརྒྱབ་བྱས། ཨ་ནི་བྱིའུ་སེམས་ཅན་དེ་ཚོ་ལ་ཨ་ནི་སྨོན་ལམ་ཅིག་བརྒྱབ་བྱས། ད་ང་རང་ངོས་ནས་ཅིག་ཁ་ལག་ཅིག་སྤྲད་ཐུབ་ན་བསམ་སོང་། བྱིའུ་ལ་དེ་ཚོ་སྤྲད་རོགས། སྨོན་ལམ་ཡག་པོ་ཅིག་བརྒྱབ། ཨ་ནི་རྒྱ་གར་ད་ཁྱི་གིས་མི་འདི་ཡང་ཟ་བཅུག་མི་འདུག་ཁྱི་ལ་ཡང་ཕར་ལོགས་ཀ་སྤྲད་དགོས་རེད་ཡ། ཁྱི་ལ་ལོགས་ཀ་སྤྲད་དགོས་རེད། འོ་འདི་འདྲ་ཡ། ད་བྱིའུ་དེ་ཚོ་ཁ་ལག་འདི་འདྲ་ཟ་དགོས་རེད། ཨ་ནི་སྨོན་ལམ་རྒྱག་གི་ཡོད། ཨ་ནི་རྒྱ་གར་རྒྱལ་ཡོངས་ལ་ཨ་ནི་ཚོང་རྒྱག་མཁན་ཚང་མ་ལོ་ལ་ཚོང་ཡག་པོ་ཡོང་བ་ཤོག་ལབ་ནས་སྨོན་ལམ་རྒྱག་གི་ཡོད། ཨ་ནི་ད་རིང་གི་ཉིན་མོ་དེ་ཨ་ནི་སྨོན་ལམ་དམིགས་བསལ་གྱི་ཨ་ནི་སྨོན་ལམ་རྒྱག་གི་ཡོད་ཞུ་ཡ་ཡིན། ལགས་སོ། ཨ་ནི་ཚང་མ་ལོ་ལ་ཚོང་ཡག་པོ་ཡོང་བ་སྨོན་ལམ་ཡོད། ད་ང་ད་ལྟ་དེ་ཁྲོམ་ས་ནང་ལོགས་འགྲོ་གི་ཡོད། ད་ཁྲོམ་ས་ནང་ལོགས་ལ་འགྲོ། ཨ་ནི་ངས་ག་རེ་ག་རེ་བྱེད་ཀྱི་འདུག་ཨ་ནི་ངས་ཚང་མ་ལོ་ལ་སྟོན་ཆོག་ཨོ་ད་དེ་ཁྲོམ་ས་ནང་འགྲོ་བསྡད་ཡོད། ཁྲོམ་ས་ནང་ལ་ཨ་ནི་ཁྲོམ་ས་ནང་ལོགས་ལ་ཨ་ནི་ག་འདྲས་ཅིག་ཡོད་མེད་ཨ་ནི་ངས་ཚང་མ་ལོ་ལ་སྟོན་དགོས་རེད་བ། ཨ་ནི་ད་ལྟ་ཨ་ནི་ཁྲོམ་ས་ནང་ལོགས་ལ་ཨ་ནི་ང་རང་ཚོ་གི་ཚོང་པའི་སྐྱིད་སྡུག་གི་སྐྱེ་དམན་མང་པོ་ཡོད་རེད་བ། ཨ་ནི་ཚང་མ་ཞབས་བརྟན་བྱེད། ཁ་འདོན་བྱེད་བསྡད་ཡོད་རེད། ད་ལྟ་ཞལ་འདོན་སྐྱོར་བསྡད་ཡོད་རེད། ཨ་ནི་ངས་ཚང་མ་ལོ་ལ་སྟོན་ཆོག་ད་དེ་མར་ཀེཊ་ནང་ལོགས་སླེབས་སོང་། མར་ཀེཊ་ནང་ལོགས་ཨེ་འདྲས་འགྲོ་ཆོག་རེད་དེ། ཨེ་འདྲས་འགྲོ་ཆོག་ད་ད་ལྟ་དེ་ཁ་འདོན་བྱེད་བསྡད་ཡོད་རེད་ཚང་མ་ལོ། ཨ་ནི་ངས་ཁ་འདོན་ག་འདྲས་བྱེད་ཡོད་མེད། ཁ་འདོན་ག་འདྲས་བྱེད་ཡོད་མེད། ད་འོ་དེ་འདྲས་འགྲོ་ཆོག་རེད། ད་ད་ལྟ་དེ་ནང་ལོགས་ལ་ཨ་ནི་སྐྱེ་དམན་དེ་ཚོ་ཞལ་འདོན་སྐྱོར་བསྡད་ཡོད་རེད་རོ། ཨ་ནི་ཨེ་འདྲས་འགྲོ་ཆོག་རེད་དེ། ཚང་མ་ལོ་མཐོང་གི་ཡོད་རེད་དེ། ད་ཚང་མ་ཁ་འདོན་བྱས་རེད། ཁ་འདོན་བྱས་བྱས་ཨ་ནི་ང་རང་ཚོ་དེ། དཔལ་ལྡན་ལྷ་མོ་བྱས། རྒྱལ་བ་རིན་པོ་ཆེ། རྗེ་བཙུན་སྒྲོལ་མ། ཨ་ནི་སྐུ་པར་མཇལ་གྱི་ཡོད་ཀྱི་རེད། ཚང་མ་ལོ་སྨོན་ལམ་རྒྱག་རོགས་བྱེད་རོགས། ཨ་ནི་འོ་འདི་འདྲས་འགྲོ་ཆོག་རེད། ལགས་སོ། ཨ་ནི་ངས་ད་ད་རིང་ག་རེ་བྱེད་ཀྱི་ཡོད་མེད་ཨ་ནི་ངས་ཚང་མ་ལོ་ད་རིང་གི་ཉིན་མོ་འདི་ཨ་ནི་ངས་ཚང་མ་ལོ་སྟོན་ཆོག་རོགས། ཡ་མ་གཏོགས་ཁ་ཆུ། གཏོར་མི་འདུག་ད་འདི་མི་འདུག་གཙང་དེ་མི་འདུག་གཙང་ཡོད་ཡག་པོ་འདུག་དྲི་མ་ཡོད། ཧང་སང་དྲི་མ་ཡག་པོ་ཡོད། དམིགས་བསལ་གྱི་བསང་ཁྱི་ལེན་པ། ད་རིང་ཉིན་མོ་དེ། དམིགས་བསལ་གྱི་བསང་རེད། ད་འདི་དཔེ་བསང་ཡག་པོ། དྲི་མ་བཏགས་ལོ། དྲི་མ་ཧང་སང་ཡག་པོ། ད་ལྟ་འདི་མེ་འདི་འདུག་མེ་འདི་གི་ཨ་ནི་མེ་མང་པོ་འབར་འདུག་ཨ་ནི་འོ་འདི་གི་ད་ལྟ་འདི་ཅིག་འདི་ད་བསང་ད་ལྟ་འདུག་སྤོས་པ་ཞིག་པར་བྱེད་འདུག་ཨ་ནི་འོ་འདི་འདྲ་རེད་ཞུ་ཡིན། ད་ད་རིང་གི་ཉིན་མོ་དེ་ལ་ཨ་ནི་ད་མི་ལག་དེ་ཚོ་ཡི་ད་རིང་ཏིས་སྐྱིད་པོ་འགྲོ་བྱུང་ཟེར། ག་ཅི་ལབ་ན་ས་ཁ་སང་ནས་ལས་ཀ་བྱེད་དེ་རེད་བ། ལས་ཀ་བྱེད་ཤུལ་བར་ལ་མི་ལག་དེ་ཚོ་སྙིང་རྗེ་ཉོབ་འགྲོ་གི་འདུག་ག་ཅི་ལབ་ན་ལས་ཀ་མང་པོ་ཡོད་དུས། ད་ད་རིང་ཨོ་པ་ནིང་རོ། ཨོ་པ་ནིང་ཡོད་དུས་དུག་ལོག་ཡོད་དུས་གཙང་རེ་རེ་འགྲོ་ཅིག་གྱོན། ཨ་ནི་ཅིག་མངར་མོ་སྐྱུར་མོ་འགྲོ་ཟ་ཡ་འགྲོ་ད་ཨེ་འདྲ་ཡོད་རེད་བ། ཨ་ནི་སྙིང་རྗེ་ཁོང་ཚོ་དགའ་འགྲོ་གི་འདུག་བ། འོ་འདི་གི་ད་རིང་དམིགས་བསལ་གྱི་ཨ་ནི་མི་ལག་དེ་ཚོ་དཔེ་མི་སྲིད་དགའ་ཤག་ཞུ་ཡ་ཡིན། ད་སྦྱིན་བདག་རྣམ་པ་ད་གས་དགའ་ཡ་དེ་འདྲ་གས་ཡོད་མ་རེད། ལོ་རྟག་པར་ལས་ཀ་ད་ག་རང་བྱེད་བསྡད་ཡོད་རེད་བ། ཨ་ནི་འོ་འདི་གི་ད་རིང་མི་ལག་དེ་ཚོ་ཧང་སང་ཡ་དགའ་ཤག་ཨ་ནི་ད་རིང་གི་ཉིན་མོ་དེ་ལ་ཨ་ནི་ག་རེ་ག་རེ་བྱེད་ཀྱི་ཡོད་མེད། ཨ་ངས་ཚང་མ་ལོ་ལ་སྟོན་ཆོག་རོགས། ད་ད་ལྟ་དེ་མངར་མོ་སྐྱུར་མོ་དེ་ཚོ་བཀྲམ་གྱི་རེད། ད་ལྟ་དེ་ང་རང་ཚོ་གི་ཨ་ནི་ཚོང་པའི་སྐྱིད་སྡུག་གི་སྐྱེ་དམན་དེ་ཚོ་ཨ་ནི་ཁ་འདོན་བྱེད་བསྡད་ཤག་རོགས། ཨ་ནི་དེ་ཁ་འདོན་དེ་ཚར་ནས་ཨ་ནི་ད་རིང་དར་ལྕོག་རླུང་རྟ་དར་ལྕོག་དེ་ད་རིང་ལྟ་ཡ་མ་རེད་ཤག་ཨ་ནི་ད་རིང་ རླུང་རྟ་བཏགས་ཡ་གི་དར་དཔེ་དེ་ཡག་པོ་མི་འདུག་ནས་འོ་དེ་ལས་ཁ་སྐྱེངས་པ་གི་ཞུ་གི་འདུག་ར། ཨ་ནི་རླུང་རྟ་དར་ལྕོག་དེ་སང་ཉིན་བཏགས་ཡ་རེད། སང་ཉིན། ཨ་ནི་སང་ཉིན་ཉིན་མོ་དེ་ཡང་ག་འདྲ་བྱེད་ཀྱི་ཡོད་མེད་ངས་ཚང་མ་ལོ་ལ་འགྲེལ་བཤད་རྒྱག་ཆོག་ར། ཨ་ནི་འོ་དེ་འདྲ་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་ངས་ཚང་མ་ལོ་སྟོན་ཆོག་ད་ད་ལྟ་དེ་ད་མི་མང་དེ་ཚང་མ་དེ་བསྡད་ཤག་ལས་ཀ་བྱེད་མཁན་ད་ཚང་མ་ཡོད། རྐུབ་བཀྱག་རྒྱབ་བྱས། ད་ཁོང་ཚོ་ད་ལྟ་ཚང་མ་གྲ་སྒྲིག་བཞིན་བསྡད་ཤག་ར། ད་ངས་དེ་བསང་བ་ལུ་བསང་དེ་ཏིག་ཅིག་བཏང་བླུག་རོགས་དེ་ན། བ་ལུ་བསང་དེ་ཏིག་ཅིག་བླུག་གོ། ད་ཆབ་རྒྱག་ཡ་ལ་ཆུ་ཆབ་ཅིག་རྒྱག་ས་རེད་དེ། ཨོ་ལགས་སོ། ཨ་ནི་ཚང་མ་ལོ་ལ་ངས་སྟོན་ཆོག་རོགས། ད་ད་ལྟ་མི་མང་པོ་ར་དེ་སླེབས་ཚར་འདུག་མི་མང་པོ་ར་གྲ་སྒྲིག་བྱས་ཚར་འདུག་ད་མི་ལ་དེ་ཚོ་ཚང་མ་ཕེབས་ཁོ་གདོང་པ་གད་མོ་ཚིག་ཚིག་རེད་ཤག་ཨ་ནི་ད་རྒྱ་གར་རྒྱལ་ཡོངས་ལ་ཨ་ནི་ཚོང་རྒྱག་མཁན་ཚང་མ་ལོ་ལ་ཚོང་ཡག་པོ་ཡོང་བ་ཤོག་ལ་སྨོན་ལམ་ཡོད། ཨ་ནི་ད་རིང་གི་ཉིན་མོ་དེ་ལ་ང་རང་ཚོ་ཚོང་པའི་སྐྱིད་སྡུག་ས་གནས་ལྔ་དྲུག་ཅིག་ཨ་ནི་ད་རིང་ཨོ་པིང་བྱས་འདུག་ར། ཏ་རིག་31་སྤྱི་ཟླ་10་པ། ཨ་ནི་ད་རིང་གཟའ་སྐར་མ་ཡག་པོ་འདུག་ལབ་ནས་ཨ་ནི་འོ་དེ་རེད། ཨ་ནི་ང་རང་ཚོ་གི་ཚོང་པའི་སྐྱིད་སྡུག་བ་དུར་སྒར། ཨ་ནི་ད་རིང་ཉིན་མོ་དེ་ལ་ག་འདྲས་ག་འདྲས་བྱེད་ཀྱི་ཡོད་མེད། ད་རིང་ཨོ་པ་ནིང་ཉིན་མོ་དེ་ལ་ཀ་སི་ཊ་མར་སླེབས་ཀྱི་ག་འདྲས་འདྲ་བོ་ཞིག་སླེབས་ཀྱི་ཡོད་མེད། ཨ་ནི་མང་ཉུང་ག་འདྲས་འདྲ་བོ་ཞིག་སླེབས་ཀྱི་ཡོད་མེད། ཨ་ནི་དེ་ཚང་མ་ལོ་ལ་འགྲེལ་བཤད་རྒྱག་ཆོག་ལགས་སོ། ཨ་ནི་ཚང་མ་ལོ་ལ་ད་ངས་སྟོན་སྟོན་བྱེད་འོ། བཀྲ་ཤིས་བདེ་ལེགས། ང་ཚོ་གི་ཕྱི་ལོགས་ལ་ཨ་ནི་མེ་ཌམ་དེ་ཚོ་ཨ་ནི་ད་ལྟ་དེ་འབྲས་སིལ་གྱི་གྲ་སྒྲིག་བྱེད་བསྡད་ཤག་འབྲས་སིལ། ད་ཨ་ཅག་ཁོང་ཚོ་འབྲས་སིལ་གྲ་སྒྲིག་བྱེད་བསྡད་ཤག་ད་ཀ་ཇུ་བ་དམ་དང་དེ་ཚོ་འབྲས་སིལ་གྱི་གྲ་སྒྲིག་བྱེད་བསྡད་ཤག་དེ་མཆོད་མེ་ཕུལ་ཤག་དཔེ་ཡག་པོ་རེད། དཔེ་ཡག་པོ། མེ་ཏོག་དང་མཆོད་མེ་དེ་ཚོ་ཡོད། དཔེ་ཡག་པོ་ཕུལ་འདུག་དེ་གོང་ས་མཆོག་སྐུ་པར། ད་དེ་ང་ཚོ་གི་ཨོ་ཕིས་མ་རེད། ད་ཡང་དེ་ང་ཚོ་གེ་ཊི་ནས་ཡར་སླེབས་པ་ད་ཨ་ནི་ཁ་ཐུག་ཁོ་རང་མཐོང་གི་རེད་རོ། ཨ་ནི་ཨོ་ཕིས་ནང་ལོགས་ལ་ད་ལྟ་ཁ་འདོན་བྱེད་བསྡད་ཤག་འདི་འདྲ་བོ་ཞིག་རེད། ཨོ་ད་ང་ཚོ་གི་ཨ་ནི་ཁྲོམ་ས་དེ་ཚོ་ག་འདྲས་ཆགས་ཤག་དེ་གཙང་མ་འདྲ་བོ་ཡག་པོ་མཐོང་གི་འདུག་པས། ཨ་ནི་ཁྱེད་རང་ཚོ་ཀ་མེན་ལ་ལབ་བཞག་རོགས་གྱིས། ཀ་མེན་ལ་ལབ་རོགས་བྱེད་རོགས། ཁྲོམ་ས་དེ་ཚོ་ག་འདྲས་ཆགས་ཤག་གཙང་མ་ཆགས་འདུག་ཆགས་མི་འདུག་འོ་དེ་འདྲས་འདྲ་བོ་ཞིག་རེད། ཨ་ནི་ངས་ཚང་མ་ལོ་ལ་སྟོན་འོ་ར། ད་དེ་མི་ལ་བུ་མོ་དེ་ཚོ་ཚང་མ་དེ་བ་བསྡད་བསྡད་ཤག་རྒྱབ་ལོགས་ལ་ཡོད། ཨ་ནི་ཁོང་ཚོ་ཁ་བརྡ་ཡོད་མ། ཁ་འདོན་ཤེས་ཀྱི་མ་རེད། ཁ་འདོན་ཤེས་ཀྱི་མ་རེད། ཨ་ནི་འོ་དེ་འདྲས་འདྲ་བོ་ཞིག་རེད། ད་དེ་ཚང་མ་བསྡད་ཤག་དེ་ལ་ཡོད། འོ་དེ་འདྲས་འདྲ་བོ་ཞིག་རེད། ཚང་མ་དེ་ལ་བསྡད་ཤག་དེ། आप लोग यहाँ बैठा है, आगे बैठना था ना। हाँ, आगे बैठना था, आराम से कुर्सी लगा हुआ है। अभी मिठाई मुठाई बांटेगा, समोसा वगैरह खा लेना आराम से, ठीक है? ད་འདྲས་འདྲ་བོ་ཞིག་རེད་དེ། ཁོར་ཡུག་དེ་ཚོ་དེ་གཙང་མ་ག་འདྲས་ཞིག་འདུག་དེ་མཐོང་དེ། ཁོར་ཡུག་དེ་ཚོ་གཙང་མ་ག་འདྲས་འདུག་དེ། འོ་དེ་འདྲས་འདྲ་བོ་ཞིག་རེད་དེ། ད་ང་ཚོ་ཁྲོམ་ས་འདི་ཡོད་རེད། ཨོ་35་ཡོད་རེད། ཨོ་ཁྲོམ་ས་35་གི་ཨ་ནི་ཁོར་ཡུག་འདི་ཨེ་འདྲས་འདྲ་བོ་ཞིག་རེད་ད། ཁོར་ཡུག་འདི་ཨེ་འདྲས་འདྲ་བོ་ཞིག་རེད་དེ། ཨེ་འདྲས་འདྲ་བོ་ཞིག་འདུག་ཨོ་དེ་འདྲས་འདྲ་བོ་ཞིག་རེད། ལགས་སོ། ད་ངས་སྟོན་གི་སྟོན་གི་བྱེད་འོ། ད་དེ་རའུན་གཅིག་ཏག་ཏག་རྒྱག་ཡིན་པ། ཨ་ནི་མདུན་ལ་ཨ་ནི་མི་མང་དེ་ཚོ་ག་འདྲས་བསྡད་ཤག་ཨ་ནི་ཁ་འདོན་བྱེད་མཁན་དེ་ཚོ་ཁ་འདོན་བྱེད་བསྡད་ཡོད་རེད། ཨ་ནི་ཚང་མ་ལོ་ལ་ངས་སྟོན་ཡིན་པ། ད་འོ་དེ་འདྲས་འདྲ་བོ་ཞིག་རེད། ད་ཁོང་ཚོ་ཚང་མ་དེ་འདྲས་བསྡད་ཤག क्या हाल है छोटी, ठीक है? ठीक है। हाँ, अभी समोसा लड्डू खाएगा, है ना? फिर दुकान खोलेगा। ད་འོ་དེ་འདྲས་འདྲ་བོ་ཞིག་རེད་དེ། དོ། ད་དེ་སྦྱིན་བདག་དེ་ཚོ་སྒང་ལ་བསྡད་དོ། སྙིང་རྗེ། མི་ལ་དེ་ཚོ་རྒྱབ་ལོགས་བསྡད་ཤག་ད་འོ་དེ་འདྲས་འདྲ་བོ་ཞིག་རེད། ལགས་སོ། ད་ད་ལྟ་དེ་ཁ་འདོན་དེ་ཚར་གི་རེད་བ། ཁ་འདོན་དེ་ཚར་བྱས་ཨ་ནི་ངེད་ཀྱི་མངར་མོ་སྐྱུར་མོ་དེ་ཚོ་བཀྲམ་དུས་ཙམ་པ་ལ་ཨ་ནི་ག་འདྲས་བཀྲམ་གི་འདུག་ཨ་ནི་ཚོང་ཁང་དེ་ཚོ་སྒོ་ཕྱེ་དུས་ཙམ་པ་ལ་ཨ་ནི་ག་འདྲས་འདྲ་བོ་བྱེད་ཀྱི་འདུག་ཨ་ནི་ཚང་མ་ལོ་ལ་སྟོན་ཆོག་རེད་བ། ད་འོ་དེ་འདྲས་འདྲ་བོ་ཞིག་རེད། དེ། ལགས་སོ། ད་དེ། ད་ཆུ་སྤྲད་མཁན་དེ་སླེབས་སོང་། ང་ཚོ་ནམ་རྒྱུན་དེ་ཆུ་ལེན་དེ་འོར་བ། ཁོ་རང་ཆུ་སྤྲད་མཁན་རེད། དེ་ཆུ་སྤྲད་འོར་དེ་ཏག་ཏག और जी क्या हाल है? बहुत बढ़िया। समोसा वगैरह खा के जाना। अभी है ना, पूजा चल रहा है ना, पूजा खत्म होते ही वो हो जाएगा। འོ་དེ་འདྲས་འདྲ་བོ་ཞིག་རེད། དེ། ལོ། ད་དེ་མི་ཚང་35་གིས་ཨ་ནི་འབྲས་སིལ་གྲ་སྒྲིག་བྱས་བསྡད་ཤག་དེ། ཨ་ནི་འབྲས་སིལ་གྲ་སྒྲིག་བྱེད་མཁན་ཨ་ནི་མོ་རང་བསོད་ནམས་བྱས། ཨ་ཅག་མཁའ་འགྲོ་བྱས། ཨ་ནི་ཨ་ཅག་དེ་བསོད་ནམས་ཀྱི་ཨ་མ་ལགས། ཨ་ནི་འོ་འདི་འདྲ་རེད་དེ། འདི་ན་ཧྲོང་མར་ཆེ་འདི་བོར། ཨ་ཡ་ཆེ་མི་འདྲ་འདི་སྡོད་ས་ད་དེ་ཚོགས་འདུ་འཛོམས་དེ་རེད་དེ། 3, 7, 8, 9, Yes. 10, 11, 11, ནུ་བུ་པ་ཏི་ཀུལ། དེ་སྦྱིན་བདག་རྣམ་པ་ཚང་མ་ཚོགས་འདུ་ཚར་སོང་ར། ད་མི་ལག་དེ་ཚོ་སྐད་བཏང་ཡ་རེད་ཤག་ཨ་ནི་འཐུས་མི་དེ་ཚོ་གིས་ཨ་ནི་མི་ལག་དེ་ཚོ་ལ་ཡང་དེ་ཅིག་ཡང་འགྲེལ་བཤད་རྒྱག་དགོས་ཆགས་ཀྱི་རེད་བ། ད་འོ་དེ་འདྲ་རེད། ད་སྦྱིན་བདག་དེ་ཚོ་ཚང་མ་དེ་ཚོགས་འདུ་ཚར་སོང་། ད་མི་ལག་དེ་ཚོ་ལ་ཨ་ནི་དེ་ཅིག་ཡང་འགྲེལ་བཤད་རྒྱག་དགོས་ཡ་དེ་ཚོ་དཔེ་གལ་ཆེན་པོ་རེད་བ། ཨ་ནི་འོ་འདི་འདྲ་ཞུ་ཡ་ཡིན། बैठो आप लोग, बैठो आप लोग, कुर्सी पे बैठो। कहाँ है वो बंदर लोग, दूसरा बंदर लोग कहाँ है? सब लोग आ जाओ, अंदर आ जाओ। यहाँ बैठो कुर्सी में। आ जाओ, आ जाओ, अंदर आ जाओ, कुर्सी पे बैठो। कुर्सी में बैठो, कुर्सी में बैठो। ओए, आ जाओ, आ जाओ। ད་དེ་མི་ལག་ཚང་མ་དེ་བསྡད་ཤག་རེད་དེ། ནི། ཨོ་དེ་ད་དེ། ད་ད་དེ། ཨ་ནི་མི་ལག་དེ་ཚོ་ལ་ཨ་ནི་འཐུས་མི་རྣམ་པ་གིས་དེ་ཅིག་བསླབ་བྱ་རྒྱག་གི་རེད་བ། ཨ་ནི་འོ་འདི་འདྲ་རེད། འོ་འདི་འདྲ་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་ངས་སྟོན་གི་སྟོན་གི་ཞུ། ཨ་ནི་དེ་ཚོགས་འདུ་དེ་གྲོལ་བ་དང་ཨ་ནི་མངར་མོ་སྐྱུར་མོ་དེ་ཚོ་བཏང་གི་རེད་བ། ཨ་ནི་ལྷབ་ཚོགས་བཏང་གི་རེད། ཨ་ནི་འོ་འདི་འདྲ་རེད་ཞུ་ཡ་ཡིན། ལགས་སོ། लोगों का बात थोड़ा वो है, क्या ये वो बात करेगा कस्टमर लोग, ठीक है? आप लोग थोड़ा ना, भाषा ही ऐसा है, हरियाणवी लोग का भाषा ही ऐसा है। आप लोग थोड़ा ना, वो नहीं सोचना कि ये आपको ऐसा बोल रहा है, ऐसा मत सोचना। རེད་ཤག་ལྷབ་ཚོགས་ལྷབ་ཚོགས། ལྷབ་ཚོགས་བཏང་ཡ་རེད་འདུག་དེ་རྩམ་པ་ལེན་ལེན་འགྲོ། ད་དེ་ལྷབ་ཚོགས་ཅིག་བཏང་མ་རེད། ད་དེ། དེ་ཤག་དེ། ལྷབ་ཚོགས་ཅིག་བཏང་མ་རེད། ཨོ་དེ་འདྲ་རེད་དེ། ད་སྦྱིན་བདག་དང་མི་ལག་དང་ཚང་མ་ཡོད་ད་དེ། ལྷབ་ཚོགས་བཏང་ཡ་རེད། ལྷབ་ཚོགས་ལྷབ་ཚོགས། ལྷབ་ཚོགས་ལྷབ་ཚོགས་བཏང་ཡ་རེད་ད་ཆེ། ལྷབ་ཚོགས་བཏང་ཡ་རེད་ད་དེ། ཚང་མ་ལོ་ལྷབ་ཚོགས་བཏང་ཡ་རེད་ཤག་དེ། ཨོ་དེ་འདྲ་རེད། ལྷབ་ཚོགས་ཅིག་བཏང་གི་རེད་བ། चल चल चलो, ले लो, आटा ले लो। ལྷབ་ཚོགས་ཅིག་བཏང་མ་རེད། ཨ་ནི་ལྷབ་ཚོགས་དེ་བཏང་ཚར་ནས་མི་འདི་ཨ་ནི་མངར་མོ་སྐྱུར་མོ་དེ་ཟ། ཨ་ནི་ཚོང་ཁང་སྒོ་ཕྱེ་རེད། ལགས་སོ། ཨ་ནི་ཚང་མ་ལོ་ལ་སྟོན་ཤོག་ད་དེ་ང་རང་ཚོ་དེ་བ་དུར་སྒར་ཚོང་པའི་སྐྱིད་སྡུག་གི་མི་མང་རེད། ད་དེ་ཚང་མ་ལྷབ་ཚོགས་བཏང་ཡ་རེད་འདུག་རེད། ལྷབ་ཚོགས་གྲ་སྒྲིག་བྱེད་དེ་ཤག་ཚང་མ་ལ། ད་འོ་དེ་འདྲ་རེད་འདུག་དེ། ད་ལྷབ་ཚོགས་བཏང་ཡ་འདུག་गोल बनाओ, गोल। बड़ा बड़ा गोल बनाओ। चिपक के क्या बैठना, थोड़ा गैप गैप रखो, गोल गोल बनाओ। चलो, हो गया सर। थोड़ा भाई, थोड़ा, थोड़ा। चलो, चलो, ओके, थोड़ा, थोड़ा। थोड़ा और पीछे। खोलो, खोलो, खोलो। कैमरे वाला भी। ཡ་ད་འོ་དེ་འདྲ་རེད་དེ། ཨོ་མ་ནི། བསྟན་འཛིན་རྒྱ་མཚོ་ཡིས། རྒྱལ་བའི་སྲས་བྲལ་བར་དུ་བསྟེན་གྱུར་ཅིག་ར་བས་བསྐོར་བའི་ཞིང་རྣམས་བསྟན་ཏོ། ཨོ་མ་ལུས་ཕྱིར། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡིས། རྒྱལ་བའི་སྲས་བྲལ་བར་དུ་བསྟེན་གྱུར་ཅིག་ར་བས་བསྐོར་བའི་ཞིང་རྣམས་མ་ལུས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡིན། རྒྱལ་བའི་སྲས་བགྲེས་པ་ཐུབ་བསྟན་མགྱོགས་ཤིག། ཀི་ཀི་སོ་སོ་ལྷ་རྒྱལ་ལོ། हाथ नहीं झाड़ना, हाथ नहीं झाड़ना। ཨོ་ད་དེ་ལྷ་གསོལ་ཚར་སོང་། ལྷ་གསོལ་ཚར་སོང་བ། ད་ད་ལྟ་ད་ཟ་ཡ་མངར་མོ་སྐྱུར་མོ་དེ་ཚོ་ཨ་ནི་བཀྲམ་གི་རེད། འདི་རྗེས་ལ་ཨ་ནི་ཁྲོམ་ས་སྒོ་ཕྱེ་གི་རེད། ལགས་སོ། ད་འོ་དེ་འདྲའི་འདྲ་བོ་ཅིག་རེད། भाई आप लोग खा लो अभी समोसा वगैरह, समोसा वगैरह खा लो अभी, है ना। हाथ झाड़ना नहीं है, हाथ झाड़ना नहीं है, हाथ झाड़ेगा ना तो अच्छा नहीं मानता है, हाथ नहीं झाड़ना है। हाँ, हाथ नहीं झाड़ना है, ठीक है। ད་འོ་དེ་འདྲའི་འདྲ་བོ་རེད་དོ། འོ་དེ། ད་ས་མོ་ས་བཀྲམ་གི་རེད། ད་དེ་འདྲའི་འདྲ་བོ་ཞིག་རེད་དེ། ད་མཐོང་གི་ཡོད་ཀྱི་རེད་དེ། ད་སྦྱིན་བདག་དང་ཨ་ནི་ལས་ཀ་བྱེད་མཁན་དང་ཚང་མ་ཨ་ནི་དེ་འཛོམས་ཡོད་རེད་ད། ད་ད་ལྟ་དེ་འབྲས་སིལ་དང་འབྲས་སིལ་བྱས་ས་མོ་ས་དང་དེ་ཚོ། ས་མོ་ས་དང་འབྲས་སིལ་དེ་ཚོ་བཀྱག་གི་རེད་བ། ཨ་ནི་དེ་རྗེས་ལ་ཨ་ནི་ཚོང་ཁང་སྒོ་ཕྱེ་གི་རེད། ལགས་སོ་དེ། ད་འབྲས་སིལ་ཨེ་འདྲ་འདྲ་བོ་ཅིག་འདུག་དེ། འབྲས་སིལ་བྱས། ཨ་ནི་ས་མོ་ས་ཇ་ཚང་མ་ཡོད་རེད། ད་འོ་དེ་འདྲ་འདྲ་བོ་ཅིག་རེད་དེ། ད་འོ་དེ་འདྲ་འདྲ་བོ་རེད་དེ། ཨ་ནི་ངས་སྟོན་དགོས་ར། चांदनी, समोसा नहीं खाना तूने? आज बार बार देने नहीं आएगा वहाँ। अच्छा, देने नहीं आ रहे। देने नहीं आएगा भाई। ཨོ་ལགས་སོ། ད་ཚང་མ་ལོ་དེ། མི་སྦྱིན་བདག་དང་ད་ང་རང་ཚོ་གི་མི་ལ་དང་ཚང་མ་ལོ་ཨ་ནི། ད་མཛད་སྒོ་གྲོལ་སོང་། ཚོགས་འདུ་ཚར་སོང་ར་བ། ཨ་ནི་ལྷ་གསོལ་བཏང་ཚར་རེད། ད་ད་ལྟ་དེ་མངར་མོ་སྐྱུར་མོ་འདུག་འབྲས་སིལ་དང་དེ་ཚོ་ཟ། འདི་རྗེས་ཚོང་ཁང་སྒོ་ཕྱེ་རེད། ཨ་ནི་ཚོང་ཁང་སྒོ་ཕྱེ་ཚར་ནས་ཨ་ནི་ངས་ཚང་མ་ལོ་ལ་སྟོན་ཆོག་ཞུ་ཡ་ཡིན། ལགས་སོ། नहीं किया आज। लड्डू, समोसा। इधर नाश्ता है। रोज तो नहीं मिलेगा काजू बादाम वाला नाश्ता। ले, नाश्ता ले लो, काजू कौन सा बाजार में लड्डू है जी? ये लो, बाजार में लड्डू ले लो। ད་གཞས་འཁྲབ་པའི་སྟེ། वो इसके पास टैलेंट है, वो सब दिखा सकता है अपना, है ना, डांस करके ना। बाद में मत बोलना कि मेरे को टैलेंट दिखाने का मौका नहीं मिला। ये देखो। ད་ཡོད་མ་རེད། གཞས་འཁྲབ་མཁན་ཡོད་མ་རེད། डांस नहीं करना है आप लोगों ने, नहीं करना है डांस। नहीं, असम गाना भी, डांस करना है तो असम गाना भी होगा, नेपाली गाना भी होगा, बिहारी होगा, सब जो भी होगा आप लोग कर लो, कोई दिक्कत नहीं है। लड़का लोग भी करेगा, पहले आप लोग करेगा तो वो लोग भी करेगा ना यार, वो लोग भी करेगा, आप लोग डांस करेगा तो वो लोग भी करेगा। करेगा, हीरो हीरोइनी सब करेगा, पहले एक शुरू तो हो जाए। आप लोग शर्माना क्यों है? इंस्टाग्राम में तो बढ़िया बढ़िया डांस कर रहे हैं, हैं? इंस्टाग्राम में तो बढ़िया बढ़िया डांस कर रहे हैं, यहाँ क्यों शर्मा रहा है क्या? हैं? गाना, अच्छा गाना बजा दो। गाना क्या बजाना है बताओ, मुंह से बोलो, गाना क्या बजाना है, बजेगा यहाँ। नेपाली गाना। नेपाली गाना? कौन सा नेपाली गाना, नाम तो बताओ, नाम बताओ। कोई भी। हैं? कोई भी चलेगा। नेपाली गाना कोई सा भी। चलो भाई, म्यूजिक कौन लगा रहा है? नेपाली का लगा दो, यहाँ लोग डांस करना है बोला। ये डांस नहीं, आप बोलो सर ना। अब है ना, नेपाली गाना लगाएगा तो एक्टिंग मत करना, डांस करना पड़ेगा फिर। हाँ, करना है। शर्माना क्यों है? डांस करने में क्या शर्माना है? झूठ बोलेगा तो शर्माना है, डांस करेगा तो क्या शर्माना है? करो क्या है, डांस करो, आज मौका है, फिर बाद में मत बोलना मुझे मौका नहीं मिला। ད་པུ་ར་མར་ཀེཊ་ནང་ལ་གཞས་འཁྲབ་མཁན་དེ་སྐྱེ་དམན་གཉིས་གསུམ་ཅིག་མིན་མི་འདུག་ད་དེ། གཞན་པ་པུ་ར་ལྟད་མོ་བཏང་བསྡད་དེ་ཞིག་ད། གཞས་འཁྲབ་མཁན་སྐྱེ་དམན་གཉིས་སྐྱེ་དམན་ལྔ་འདུག་ད། དེ། ད་འོ་དེ་འདྲ་རེད། སྐྱེ་དམན་ལྔ་འདུག་नाम क्या है, नाम? हाय, मेरा नाम है अनु चकमा। अभी हम मार्केट में आए, आप लोग आ सकते हैं बहादुरघाट। हाँ भाई। अच्छा, आज क्या है? आज का दिन क्या है? आज का दिन तो खुशी का दिन है, सबके लिए बेस्ट है। अच्छा, आज ओपनिंग का दिन है ना? हाँ। अच्छा लग रहा है, अच्छा लग रहा है। अच्छा तो बहुत अच्छा लग रहा है। आप लोग आ सकेगा बहादुरघाट में कपड़ा लेने के लिए, गरम कपड़ा बहुत अच्छा है। अच्छा, तो आज दुकान में बैठ के कस्टमर को बेचेगा है ना सामान? हाँ, कस्टमर को अच्छे से बात करेगा, प्यार से बात करेगा। ठीक है, ठीक है, आज बेचना है, ठीक है। अभी असम का डांस करना है, ठीक है, इसके बाद, ठीक है। हाँ, चकमा का डांस करेगा, ठीक है, चकमा का डांस, चकमा का गाना नाम बोल देना, ठीक है। ད་ཚང་མ་བསྡད་དེ་བཞག་དེ། ད་དེ་ད་མཛད་སྒོ་པུ་ར་གྲོལ་བྱས་ད་ཁྲོམ་དེ་སྒོ་ཕྱེ་རེད། ད་ཚོང་ཁང་སྒོ་ཕྱེ་རེད། ད་མཛད་སྒོ་གྲོལ་སོང་། ད་ཁྲོམ་ས་པུ་ར་སྒོ་ཕྱེ་ཚར་ནས་ཨ་ནི་ངས་ཡང་བསྐྱར་ཁྲོམ་ས་པུ་ར་སྒོ་ཕྱེ་ཚར་ནས་ངས་ཡང་བསྐྱར་ཅིག་སྟོན་དགོས་རེད་བ། ད་འོ་དེ་འདྲའི་འདྲ་བོ་ཅིག་རེད། མཛད་སྒོ་གྲོལ་སོང་དེ། ལགས་སོ། ཨ་ནི་ཚང་མ་ལོ་ད་ཁྲོམ་ས་སྒོ་ཕྱེ་རོ། ཨ་ནི་ངེད་ཀྱི་སྒོ་པུ་ར་ཕྱེ་ཚར་ནས་ཨ་ནི་ཡང་བསྐྱར་ཅིག་བརྙན་ཐུང་ཅིག་བཟོས་ཐབས་ཤེས་བྱེད་ཀྱི་རོ། ལགས་སོ། ཨ་ནི་ཚང་མ་ལོ་ལྕགས་པོ་བྱེད་རོགས་གྱིས། ངས་སྟོན་སྟོན་བྱེད་རོ། ད་དེ་མར་ཀེཊ་ཨོ་པན་ཆགས་ཚར་རེད། ད་ངས་ཚོང་ཁང་གཅིག་ནས་སྟོན་དགོས་རོ། དེ་ད་དེ་ཚོང་ཁང་ནམ་བར་དང་པོ་རེད། ཨ་ནི་དེ་ཚོང་ཁང་ནམ་བར་གཉིས་པ། ཚོང་ཁང་ནམ་བར་གཉིས་པ། दुकान नंबर 2། ཨ་ནི་ཡེ་दुकान नंबर 3། ཚོང་ཁང་ནམ་བར་གསུམ་པ་རེད། འདི་ཚོང་ཁང་ནམ་བར་བཞི་པ། ད་འོ་འདུག་སེ་རེད། འདི་ཚོང་ཁང་ནམ་བར་ལྔ་པ། ཨ་ནི་འོ་འདི་འདྲའི་འདྲ་བོ་ཞིག་རེད། ད་དེ་ཚོང་ཁང་ནམ་བར་དྲུག་པ། ཚོང་ཁང་ནམ་བར་དྲུག་པ་རེད། ཚོང་ཁང་ནམ་བར་བདུན་པ། और राजू, आज कैसे लग रहा है? आज ओपनिंग के दिन अच्छा लग रहा है ना? हाँ, अभी ऐसे है। अभी ये 8 नंबर दुकान है, 8 नंबर, 8 नंबर दुकान। और ये 9 नंबर, 9 नंबर का है। और ये 10 नंबर दुकान, नंबर 10 པ་རེད། བཀྲ་ཤིས་བདེ་ལེགས་པཱ་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་འདི་11 नंबर, 11 नंबर दुकान, ཚོང་ཁང་ནམ་བར་11། और सुष्मिता, आज कैसे लग रहा है ओपनिंग के दिन? अच्छा लग रहा है? बहुत अच्छा लग रहा है। डांस किया है ना? डांस भी किया है ना? हाँ, डांस भी किया है ना? हाँ, बहुत बढ़िया, बहुत बढ़िया। ཨ་ནི་དེ་ཚོང་ཁང་ནམ་བར་12། ཚོང་ཁང་ནམ་བར་12 རེད། 12 नंबर दुकान। और ये है 13 नंबर दुकान। नमस्ते आजी। ओ, नमस्ते जी। नमस्ते। 13 नंबर दुकान है। अब ये 14 नंबर दुकान। फिर आज कैसे लग रहा है? आज ओपनिंग के दिन है ना, कैसे लग रहा है? अच्छा लग रहा है? डांस किया है ना? डांस किया है ना? हाँ, बहुत अच्छा, बहुत अच्छा, बहुत बढ़िया। ये 14 नंबर दुकान है। अभी ये आ गया 15 नंबर दुकान। ये देखो जी, 15 नंबर। ཨ་ནི་ཚོང་ཁང་ནམ་བར་15་རེད། ཨ་འདི་སེ་ཊིང་བྱེད་བསྡད་ཤག་ད་ལྟ་སེ་ཊིང་ཡག་པོ་ཚར་ཡོད་མ་རེད། ཚང་མ་ཡོད། ཨ་ནི་འདི་ཚོང་ཁང་ནམ་བར་16། ཚོང་ཁང་ནམ་བར་16་རེད། और 16 नंबर दुकान। ཨ་ནི་འདི་བྱས་ཚོང་ཁང་ནམ་བར་17། 17 नंबर दुकान। ये आ गया 17 नंबर दुकान, शॉल का दुकान है। और ये है 18 नंबर दुकान, जैकेट का, जैकेट का दुकान है। ཨ་ནི་འོ་འདི་འདྲའི་འདྲ་བོ་ཅིག་རེད། ཨ་ནི་འདི་ཚོང་ཁང་ནམ་བར་19། ཚོང་ཁང་ནམ་བར་19 ཤོལ་ག་ཅིག་རེད། ཤོལ་ག་ཅིག་ཚོང་ཁང་། ཨ་ནི་ཚོང་ཁང་ནམ་བར་20 འདི། स्वेटर का। और आज कैसे लग रहा है? आज ओपनिंग का दिन है, अच्छा लग रहा है? हाँ जी। बहुत गर्म लग रहा है। डांस तो किए नहीं। हाँ, डांस करना चाहिए था आपने, किए नहीं। ད་འོ་དེ་འདྲ་རེད་དེ། སུ་ནིལ་བྷའི་དང་ཨ་ནི་ཁོང་རང་ལྕགས་མ་བུ་མོ་རེད། ད་ཁོང་ཚོ་དེ་ཚོང་ཁང་ནམ་བར་20་རེད། ཚོང་ཁང་ནམ་བར་20། अगले साल, अगले साल क्या पता कब जिए कब मरे, किसको क्या पता, जो आज है वही जिंदगी है। ད་འོ་དེ་འདྲ་རེད། ཨ་ནི་དེ་ཚོང་ཁང་ནམ་བར་21། ད་དེ་ངའི་ཚོང་ཁང་རེད། ཚོང་ཁང་ནམ་བར་21་འདུག་ཨ་ནི་ཁོ་རང་གཉིས་བཟའ་ཚང་རེད། འོ་དེ་འདྲ་འདྲ་བོ་ཞིག་རེད། ཨ་ནི་དེ་ཚོང་ཁང་ནམ་བར་22། जैकेट दुकान। और निर्मला, आज कैसे है? आज कैसे लग रहा है? बहुत अच्छा लग रहा है। ओपनिंग के दिन बढ़िया लग रहा है? हाँ जी। डांस तो किया नहीं आपने? हाँ? ऐसे ही नहीं किया। ऐसे ही नहीं किया? हाँ जी। चलो कोई नहीं, 10 दिसंबर में कर लेना, पूरा कसर निकाल लेना, ठीक है? ཨ་ནི་འོ་འདི་འདྲ་རེད་དེ། སྦྱིན་བདག་མོ་རང་རེད་དེ། གདོང་པ་སྟོན་ཡ་ངོ་ཚ་གི་འདུག་ས། འོ་འདི་འདྲ་རེད། ཨ་ནི་དེ་ཚོང་ཁང་ནམ་བར་23། ཚོང་ཁང་རྣམ་པ་གཉིས་རྩ་གསུམ་བསྡད་འདུག་ཤོལ་ག་གི་ཚོང་ཁང་རེད། ཤོལ་ག་གི་ཚོང་ཁང་ད་དེ་སེ་ཊིང་བྱས་བསྡད་ཤག་ཁོ་རང་ཚོ་ཡ། ཤོལ་ག་གི་ཚོང་ཁང་རེད། ཨ་ནི་ཚོང་ཁང་རྣམ་པ་གཉིས་རྩ་བཞི་དེ་ཇ་ཀེཊ་དུ་ཀན་རེད། बढ़िया। བཀྲ་ཤིས་བདེ་ལེགས། और आज कैसे लग रहा है? बढ़िया लग रहा है जी। आज ओपनिंग के दिन है, कैसे लग रहा है? बढ़िया लग रहा है? अच्छा लग रहा है जी। अच्छा लग रहा है ना? हाँ, अभी जोर लगाना है। हाँ जी, हाँ जी। ཨོ་དེ་སེ་ཊིང་ཁོ་མི་ལ་རྙིང་པ་རེད། ཨ་ནི་ཁོ་རང་སེ་ཊིང་དཔེ་ཡག་པོ་བྱེད་ཀྱི་ཡོད་རེད། ཨོ་དེ་འདྲའི་འདྲ་བོ་ཞིག་རེད། ཚོང་ཁང་རྣམ་པ་གཉིས་རྩ་ལྔ། ཁོ་རང་ཚོ་སེ་ཊིང་བྱས་བསྡད་ཤག་ཨ་ནི་དེ་ཚོང་ཁང་རྣམ་པ་གཉིས་རྩ་དྲུག་ཤོལ་ག་གི་ཚོང་ཁང་རེད་དེ། ཤོལ་ག་གི་ཚོང་ཁང་རྣམ་པ་གཉིས་རྩ་དྲུག་ཨ་ནི་འདི་རེད། ཨ་ནི་ཚོང་ཁང་རྣམ་པ་གཉིས་རྩ་བདུན་དེ་རེ་ཌི་མེཌ་ཚོང་ཁང་རེད། ཚོང་ཁང་རྣམ་པ་གཉིས་རྩ་བདུན་རེ་ཌི་མེཌ་ག་གི་ཚོང་ཁང་རེད། ཨ་ནི་དེ་ཚོང་ཁང་རྣམ་པ་གཉིས་རྩ་བརྒྱད། ཚོང་ཁང་རྣམ་པ་གཉིས་རྩ་བརྒྱད་དེ་སོ་ཊར་སོ་ཊར་ག་གི་རེད། སོ་ཊར་ག་གི་སོ་ཊར་ག་གི་ཚོང་ཁང་རེད། ཨ་ནི་འོ་འདི་འདྲའི་འདྲ་བོ་རེད། ཨ་ནི་དེ་ཚོང་ཁང་རྣམ་པ་གཉིས་རྩ་དགུ། ཚོང་ཁང་རྣམ་པ་གཉིས་རྩ་དགུ་ཇ་ཀེཊ་གི་ཚོང་ཁང་རེད། པན་ཙི་རིན་ཅན་ག་རེ་བྱེད་ཀྱི་ཡོད། ག་རེ་བྱེད་ཀྱི་ཡོད། ལ་ལི་པོབ་ཟ་བསྡད་པས། ལ་ལི་པོབ་ཟ་བསྡད་པས། ཨ་ཕ་ཁོ་ཨ་ཕ་ཁ་ཅིག་བསྡད་ཤག་དེ་ཨ་ཕ་ཁ་ཅིག་བསྡད་ཤག་ཨ་ཕ་དེ་སེ་ཊིང་བྱས་བསྡད་ཤག་ད་འོ་དེ་འདྲ་རེད། ཨ་ནི་དེ་ཚོང་ཁང་རྣམ་པ་30། ཚོང་ཁང་རྣམ་པ་30སླེབས་སོང་། ཇ་ཀེཊ་ཚོང་ཁང་། ཨ་ནི་འོ་དེ་འདྲ་རེད། ཨ་ནི་དེ་ཚོང་ཁང་རྣམ་པ་31། ཚོང་ཁང་རྣམ་པ་31སོ་ཊར་གྱི་ཚོང་ཁང་རེད། སོ་ཊར་ག་གི་རེད། འོ་དེ་འདྲ་རེད། ཨ་ནི་འདི་ཚོང་ཁང་རྣམ་པ་32ཤོལ་ག་གི། ཤོལ་ག་གི་ཚོང་ཁང་ཚོང་ཁང་རྣམ་པ་32། ཨ་ནི་འདི་ཚོང་ཁང་རྣམ་པ་33ཇ་ཀེཊ་ག་གི་རེད། འོ་དེ་འདྲའི་འདྲ་བོ་ཅིག་རེད། ཚོང་ཁང་རྣམ་པ་33འདུག་ཨ་ནི་འདི་ཚོང་ཁང་རྣམ་པ་34སོ་ཊར་ག་གི་རེད། ཚོང་ཁང་རྣམ་པ་34། ཨ་ནི་ཁྱོན་བསྡོམས་ནས་ཨ་ནི་ང་རང་ཚོ་ཁྲོམ་ས་ལ་ཨ་ནི་ཚོང་ཁང་35ཡོད་རེད། ཨ་ནི་འོ་འདི་འདྲའི་འདྲ་བོ་ཅིག་རེད། ད་དེ་འདི་ལ་ཚོང་ཁང་རྣམ་པ་35རེད་དེ། རྣམ་པ་35། ཨ་ནི་འོ་འདི་འདྲའི་འདྲ་བོ་ཅིག་རེད། और आदि कैसे लग रहा है आज? बढ़िया लग रहा है? वाह, आज तो भाई मस्त लग रहा है, एक नंबर का है। आज तो लग रहा है मेरे को कस्टमर को तार तार फाड़ कर देगा है। बहुत बढ़िया, बहुत बढ़िया। ཨ་ནི་འོ་འདི་འདྲའི་འདྲ་བོ་ཅིག་རེད། ད་དེ་མར་ཀེཊ་ཁྱོན་བསྡོམས་ཚང་མ་ངས་སྟོན་ཡིན་པ། ལགས་སོ། ཨ་ནི་མར་ཀེཊ་ཚང་མ་འདྲ་བོ་ཅིག་ད་ཚོང་ཁང་གཅིག་གཅིག་བྱས་ནས་ཚང་མ་སྟོན་ཡིན། ཨ་ནི་རྗེས་ལ་ངས་བརྙན་ཐུང་བཟོས་ར་ན་བཟོ་གི་ཡིན་རོ། ད་ད་ལྟ་ང་སེ་ཊིང་བྱས་ཏེ་ལྷག་བསྡད་ཡོད། ལགས་སོ། ཨ་ནི་ཚང་མ་ལོ་སྐུ་གཟུགས་ལ་ལྕགས་པོ་བྱེད་རོགས་གྱིས་ཞུ་ཡ་ཡིན། ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཡན་ཆད་ནས་བདེ་པོ་ཐང་པོ་ན་ཚ་མེད་པ་སྨོན་ལམ་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་དང་ཁྲི་ལོ་བརྟན་པ་དང་བོད་རང་བཙན་མྱུར་དང་མྱུར་ཐོབ་པའི་སྨོན་ལམ་ཡོད་ཞུ་གི་རེད་བ། ཨ་ནི་རྒྱ་གར་རྒྱལ་ཡོངས་རྒྱ་གར་རྒྱལ་ཡོངས་ཚང་མ་ལོ་ལ་ད་ཚོང་རྒྱག་མཁན་ཚང་མ་ལོ་ལ་ཚོང་ཡག་པོ་ཕོག་པ་ཤོག་ལབ་ནས་སྨོན་ལམ་ཡོད་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས།